ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2024ལོ་ཟླ་བ་4པའི་ཚེས་8གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དེ་རིང་འགོ་ཁྲིད་དང་བདེ་སྐྱིད་སྐྲུན་ཐབས་ཟེར་བའི་ཚོགས་འདུ་འཚོགས་བཞིན་པ་དང་། ཚོགས་མགོན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་འདུག། དེ་རིང་ནས་ཉིན་གཉིས་ཀྱི་རིང་ལ་འཚོགས་བཞིན་པའི་མ་འོངས་འགོ་ཁྲིད་དང་བདེ་སྐྱིད་སྐྲུན་ཐབས་ཟེར་བའི་ཚོགས་འདུ་འདིའི་སྟེང་དུ། ཨ་རིའི་ཧར་ཝར་ཌི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཨར་ཐུར་བྷུ་རུ་ཁི་སི་དང་། དེ་མིན་གྱི་སྤྱི་ཚོགས་ཚན་རིག་པ་དང་དགེ་རྒན་ཆེན་མོ། སློབ་མ་དང་གཞོན་སྐྱེས་སོགས་མི་མང་པོ་མཉམ་ཞུགས་བྱས་ཡོད་པ་རེད། ཉིན་གཉིས་ཀྱི་རིང་ལ་ཁོང་རྣམ་པས་འགྲོ་བ་མིའི་བདེ་སྐྱིད་དང་མ་འོངས་པའི་སྤྱི་ཚོགས་ཀྱི་འགོ་ཁྲིད་སྟངས་དང་། ནང་སེམས་ཀྱི་ཞི་བདེ་དང་ཕྱིའི་སྤྱི་ཚོགས་ཀྱི་སྐོར་ལ་བགྲོ་གླེང་གནང་འཆར་ཡོད་པ་རེད། དེ་རིང་གོང་ས་མཆོག་གིས་སྤྱི་ཚོགས་སྟེང་གི་དཀའ་ངལ་དེ་དག་ནང་སེམས་ཀྱི་བརྩེ་བས་མ་འདང་བའི་རྒྱུ་རྐྱེན་གཙོ་བོ་ཡིན་པ་བཀའ་སློབ་སྩལ་འདུག། འཛམ་བུ་གླིང་འདིའི་སྒང་གི་རྙོག་དྲ་ཚང་མ་ལོ། བརྩེ་བ་མེད། བརྩེ་བས་མ་འདང་བ་བྱས་ནས་རྙོག་དྲ་ཡོང་བསྡད་ཀྱི་འདུག། འདས་པའི་ཉིན་གཉིས་ཀྱི་རིང་ལ་བཙན་བྱོལ་བོད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ཁ་ན་ཌའི་གྲོང་ཁྱེར་ཁྲོ་རོན་ཁྲོ་རུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་། གངས་ལྗོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་དང་ལས་བྱེད་སློབ་གྲྭ་བ་རྣམས་ལ་མཇལ་འཕྲད་གནང་སྟེ་གཏམ་བཤད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ཁ་ན་ཌའི་ཁྲོ་རོན་ཁྲོ་རུ་ཕེབས་སྐབས་བོད་མི་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་ལྷ་མཁར་གྱིས་ཨོན་ཊ་རི་ཡོ་བོད་མི་ཡོངས་ཀྱི་ཚབ་བྱས་ནས་ཁྲོ་རོན་ཁྲོ་གངས་ལྗོངས་ཆོས་ལྡན་གླིང་གི་གནས་བབ་སྙན་སེང་ཞུས་འདུག། སྲིད་སྐྱོང་གིས་གཞུང་འབྲེལ་འཚམས་གཟིགས་དང་མང་ཚོགས་མཇལ་འཕྲད་ཀྱི་སྐབས་སུ་བོད་རྒྱ་གཉིས་ཀྱི་གནས་སྟངས་སྐོར་ལ་གཏམ་བཤད་གནང་འདུག། 97ལོ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱིས་གཏན་ལ་ཕབ། དེའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་འདི་མུ་མཐུད་ནས་རྒྱུན་འཁྱོངས་ཡ་ཡིན་པའི་གི་བཀའ་སློབ་དེ་ཕེབས་པ་ནས་བྱས་རྗེས་ད་ལྟ་བར་དུ་ང་ཚོ་དབུ་མའི་ལམ་འདི་སྒང་ལ་ཤར་བསྐྱོད་འགྲོ་བསྡད་ཀྱི་ཡོད། སྲིད་སྐྱོང་གིས་དབུ་མའི་ལམ་གྱི་སྲིད་བྱུས་དང་རྒྱ་ནག་གི་གནས་སྟངས་སོགས་ཀྱི་སྐོར་ལ་གཏམ་བཤད་གནང་རྗེས་མང་ཚོགས་དང་མཉམ་དུ་ཐད་ཀར་དྲི་བ་དྲིས་ལན་གནང་འདུག། ཡང་ཁ་སང་གངས་ལྗོངས་ཆོས་ལྡན་གླིང་གི་གཞོན་སྐྱེས་ཚོ་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་གལ་ཆེན་པོ་ཡིན་པའི་སྐོར་ལ་གཏམ་བཤད་གནང་ཡོད་པ་རེད། ཊོ་རོན་ཊོ་ལ་ཡང་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭ་ཟེར་ནས་ད་ཁྱེད་རང་ཚོ་དེར་སློབ་སྦྱོང་གནང་གི་ཡོད་རེད་པ། དེ་རིང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་སྦི་ལིན་ཁིན་གྱིས་ཨི་ཟི་རེལ་གྱི་གཞུང་གི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཡེར་ལ་ཕེ་ཌི་ལ་ཐུག་འཕྲད་བྱས་འདུག། ཨི་ཟི་རེལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་མི་ཆོས་རིང་ལུགས་ཀྱི་རོགས་རམ་གྷ་ཟ་ལ་གཏོང་དུ་འཇུག་རྒྱུའི་མོས་མཐུན་བྱུང་བའི་རྗེས་སུ་ཐུག་འཕྲད་འདི་བྱུང་བཞིན་པ་རེད། ཕྱི་སྲིད་དྲུང་ཆེ་སྦི་ལིན་ཁིན་གྱིས་གཟའ་པ་སངས་ཉིན་སྦེལ་ཇམ་དུ་བཤད་པ་ཡིན་ན། ཐེངས་འདིའི་གྷ་ཟ་ལ་མི་ཆོས་རིང་ལུགས་ཀྱི་རོགས་རམ་གཏོང་དུ་འཇུག་པ་དེ་ནི་དགའ་བསུ་ཡོད་པའི་གནས་ཤིག་རེད། ཡིན་ན་ཡང་ཨ་རིའི་སྲིད་འཛིན་དང་འཛིན་སྐྱོང་གི་ངོས་ནས་འདི་ལ་མཇུག་འབྲས་དེ་ལས་ཡག་པོ་ཞིག་བྱུང་རྒྱུ་ཡིན་པའི་རེ་བ་རྒྱག་བཞིན་ཡོད་ཅེས་བཤད་འདུག། So, what we're looking to see in the days and weeks ahead is prioritization, surging humanitarian assistance. ཨ་རིའི་ནོར་སྲིད་དྲུང་ཆེ་ཇེ་ནེ་ཊི་ཡེ་ལེན་རྒྱ་ནག་ཏུ་སོང་ནས་ཉིན་བཞིའི་རིང་ལ་ཨ་རི་དང་རྒྱ་ནག་གཉིས་ཀྱི་དཔལ་འབྱོར་འཕེལ་རྒྱས་ཀྱི་སྐོར་ལ་གྲོས་མོལ་བྱས་ཡོད་པ་རེད། ཡིན་ན་ཡང་ཐུག་འཕྲད་འདིའི་སྐབས་སུ་ཕན་འབྲས་ཆེན་པོ་ཐོན་རྒྱུ་མེད་པའི་གནས་ཚུལ་ཐོན་འདུག། ཨ་རིའི་ནོར་སྲིད་དྲུང་ཆེ་ཡིས་དེ་རིང་པེ་ཅིན་ནས་གསར་འགོད་གསལ་བསྒྲགས་སྐབས་སུ། འཛམ་གླིང་གི་ཁྲོམ་ར་རྒྱ་ནག་གི་རིན་གོང་ཁེ་བའི་ཐོན་རྫས་རྫུན་མས་ཁེངས་དུས། ཨ་རི་དང་རྒྱལ་ཁབ་གཞན་ཚོས་ལག་བསྟར་བྱེད་ཐུབ་མིན་ཅི་ཞིག་ཡོད་མེད་དྲི་བ་ཞིག་ཆགས་ཡོད་པ་རེད་ཅེས་བཤད་འདུག། And when the global market is flooded by artificially cheap Chinese products. དེར་མ་ཟད་ལོ་མང་པོའི་སྔོན་ནས་བཟུང་གོང་ཚད་དམའ་བའི་རྒྱ་ནག་གི་ལྕགས་རིགས་ཀྱིས་འཛམ་གླིང་གི་ཁྲོམ་ར་ཁེངས་པ་དེས་ཨ་རི་དང་འཛམ་གླིང་གི་ལྕགས་རིགས་བཟོ་ལས་རྨེག་མེད་དུ་བཏང་ཡོད་པ་རེད། ཨ་རིའི་སྲིད་འཛིན་བྷའི་ཌེན་དང་ངེད་གཉིས་ཀྱིས་དེ་དང་ལེན་བྱེད་རྒྱུ་མིན་པ་ངས་གསལ་བོར་བཤད་ཡོད་ཅེས་གསར་འགོད་གསལ་བསྒྲགས་སྐབས་སུ་བཤད་འདུག། I've made clear that President Biden and I will not accept that reality again. དེ་རིང་ཉི་མ་རིལ་འཛིན་བྱུང་བཞིན་པ་རེད། ཨ་མི་རི་ཀའི་གླིང་བྱང་མའམ་མེག་སི་ཁོ་དང་ཨ་རི། ཁ་ན་ཌ་སོགས་ནས་ཉི་འཛིན་མཐོང་ཐུབ་ཀྱིན་ཡོད་པ་རེད། དེ་རིང་བྱང་ཨ་མི་རི་ཀའི་གླིང་གི་གནམ་གཤིས་ཡག་པོ་ཡོད་སྟབས། རིལ་འཛིན་མཐོང་ས་མང་ཆེ་བ་ནས་མུན་རུབ་རྒྱུ་རེད། ཨ་རིའི་ཤར་ཕྱོགས་ཀྱི་ཆུ་ཚོད་2དང་སྐར་མ་27གྱི་སྟེང་སྒྲ་གཅན་གྱིས་ཉི་མའི་དཀྱིལ་འཁོར་སྒྲུབ་འགོ་རྩོམ་རྒྱུ་ཡིན་པ་དང་། ཆུ་ཚོད་3དང་སྐར་མ་35འི་སྟེང་ཡོངས་སུ་གྲོལ་རྒྱུ་ཡིན་འདུག། ཁ་ན་ཌའི་ཤར་ཕྱོགས་ཀྱི་ནིའུ་ཧྥང་ཌི་ལན་ཌི་ནས་མེག་སི་ཀོ་ལྷོ་ངོས་མཚོ་ཁུལ་བར་གྱི་ས་ཁུལ་མང་ཆེ་བར་ཉི་འཛིན་མཐོང་ཐུབ་ཀྱི་ཡོད་པ་རེད། ད་ལོའི་ཉི་འཛིན་འདིའི་སྐབས་སུ་བོད་དུ་མཚན་མོ་ཡིན་པས་བོད་ནས་ཉི་འཛིན་མཐོང་ཐུབ་ཀྱི་མི་འདུག། ཉི་འཛིན་ལ་ལྟ་བའི་ཡོ་བྱད་ཚད་ལྡན་མེད་པར་ཐད་ཀར་ཉི་འཛིན་ལ་བལྟས་པ་ཡིན་ན་མིག་ལ་གནོད་སྐྱོན་ཆེན་པོ་ཡོད་པ་ཆེད་ལས་པས་ལམ་སྟོན་བྱེད་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།